ཨོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་གཞན་དེ་ནས་བོད་ཀྱི་ཡིག་གཟུགས་དུས་ཆེན་གྱི་དུས་དྲན་འཛིན་ན་ཆོག་ད་མདོར་ན་བོད་ཀྱི་ཡིག་གཟུགས་དུས་ཆེན། ཨོ་འདི་ལ་དེ་གི་ཡང་ཚང་མ་གི་དོ་སྣང་ཡེད་ཁོ་ཚེ། ཨོ་འདི་མོ་གི་གནས་སྟངས་ཅིག་ཡིན་འདུག་གོ། སྤྱིར་ན་ང་ཚོ་དུས་ཚོད་ཟེར་ན་ཆོག་གོ། དུས་ཆེན་ཟེར་རྒྱུ་དེ་ཡིག་གཟུགས་དུས་ཆེན་ན་ཆོག་གོ། དཔེ་ཀློག་དུས་ཆེན་ཟེར་རྒྱུ། ད་མིན་ན་ང་ཚོ་དུས་ཚིགས་མང་བོ་ཟིག་བརྩི་རྒྱུ་ཁོ་ན་འདི་ཡང་ཅིག་དགོས་པ་དང་རྒྱུ་མཚན་མང་བོ་ཟིག་གི་སྟེང་གི་ཡིན་ན། ཡང་དེ་རིང་ཡིན་ན་འུ་ཅག་བོད་ཀྱི་ཡིག་གཟུགས་དུས་ཆེན་གྱི་དུས་ཚིགས་ཀྱི་རྟེན་འབྲེལ་ཁྱད་པར་བ་ཅིག་ཡོད་པ། འོ་འདི་ནས་གསུང་ཁོ་ན་དུ་མི་ཟེར། ཡིན་དུས་འུ་ཅག་ཡིག་གཟུགས་དུས་ཆེན་ཟེར་རྒྱུ་དེ་གཙོ་བོ་ང་ཚོ་དུས་ཚིགས་གཅིག་དྲན་དགོས་པ་དེ། དེ་ནས་དུས་ཚིགས་གཅིག་བརྩི་དགོས་པ་གང་རེད་ཟེར་དུས། གཅིག་ནས་ཡིག་གཟུགས་ལྟ་བུ་མཚོན་ན་འུ་ཅག་དེ་ཡིག་གཟུགས་ཀྱི་ཁུར་གི་སྔོན་བྱོན་སྐྱེས་བུ་དམ་པ་མང་བོ་ཟིག་གི་སྐབས་ལས་འོ་ཅིག་རྔུལ་ཆུ་མང་བོ་ཟིག་བཏོན་ནས། དེ་དག་གི་སློབ་སྦྱོང་དང་ནི་དེའི་ཅིག་གྲུབ་འབྲས་ལ་བརྟེན་ནས་ཡིག་གཟུགས་མང་པོ་ཟིག་དེ་རིང་ཁ་སང་ངི་ཆ་ཚང་མ་གི་སྤྱན་ལམ་དུ་འོ་སློབ་སྦྱོང་ཡེད་ས་གཞི་མང་ཟིག་ཆགས་འདུག་གོ་ནོ། འུ་ཅག་དེ་ནས་ཅིག་སུག་རིང་ཟེར་རྒྱུ་དང་ནི། དེ་ནས་འབྲི་ཚ་ཟེར་རྒྱུ། ས་བྲིས། འཁྱུག་བྲིས། ད་འདི་མོ་མང་བོ་ཟིག་ཡིག་རིགས་སྣ་ཚོགས། ཡིག་གཟུགས་ཀྱི་སྣ་ཚོགས་མང་བོ་བཟོ་རྒྱུ་དེ་སྔོན་བྱོན་གྱི་སྐྱེས་བུ་དམ་པ་མང་བོ་ཟིག་གི་ཤུལ་བཞག་གི་རིག་གནས་ཡིན་དུས། དེ་ནས་ཡང་ང་ཚོ་དུས་ཚིགས་ཟེར་རྒྱུ་དེ་གཙོ་བོ་སྔོན་བྱོན་གྱི་སྐྱེས་བུ་དམ་པ་རྣམས་སོ་སྐུ་དྲིན་དྲན་རྒྱུ་ཞིག་དེ་རེད། དེ་ནས་དུས་ཚིགས་ཟེར་རྒྱུ་དེ་གཙོ་བོ་ང་ཚོ་ཅིག་ཉི་མ་གཅིག་གི་དུས་ཚིགས་ཙམ་མ་ཡིན་པར། འུ་ཅག་བོད་ཀྱི་ཡིག་གཟུགས་དུས་ཆེན་འདི་ཡིན་ན། འོ་ཉི་མ་གཅིག་ག་ང་ཚོ་དབུ་སྐྱེས་རྒྱུ་ཙམ་མ་ཡིན་པའི། དེ་ལ་བརྟེན་ནས་ང་ཚོ་མ་འོངས་པ་ཡིན་ན་ཆོག་གི། ད་ལྟའི་གནས་བབ་གང་ཡིན་ན། བོད་ཀྱི་ཁུར་གི་ཅིག་རིག་གནས་ཡིན་ན་ཆོག་གི། ཆོས་དང་རིག་གནས་གང་ཡིན་ན། དེ་ནས་ཅིག་ཡོན་ཏན་གང་ཡིན་ན། དེའི་གཞི་རྩ་དེ་གཙོ་བོ་ཡི་གེ་འབྲི་ཀློག་གཉིས་ཀ་ཡིན་ཟེར་དེ་ནས་གསུང་གོ་ནོ། དེ་དུས་ཡོན་ཏན་ཐམས་ཅད་ཀྱི་གཞི་མ་དེ་ཡི་གེ་འབྲི་རྒྱུ་དང་ནི། དེ་ནས་ཡི་གེ་ཀློག་རྒྱུ་གཉིས་ཀ་ཡིན་ན་གསུང་གོ། དེ་ནས་འོ་ད་ཡི་གེ་འབྲི་རྒྱུ་འདི་ཚོ་གཙོ་བོ་དེ་ཧ་ལས་པ་ང་ཚོ་གལ་ཆེན་པོ་ཞིག་ཡིན་ནོ་གསུང་གོ་ནོ་དུ་མོ་རེད། དེ་ཡིན་དུས་ནས་ཅིག་སྔོན་བྱོན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་འོ་ང་ཚོ་བྲིས་བཏང་ཡོད་ནོ་མ་གཞི་གི་ཡི་གེ་མང་བོ་བཟོ་ནོ་འདི་ཚོ་ཅིག་ཉམས་པ་སླར་གསོ་དང་ནི་མ་ཉམས་པ་གོང་འཕེལ་བྱེད་རྒྱུའི་ཆེད་དུ་དུས་ཚིགས་ཅིག་གི་དྲན་གསོ་ཞིག་ཡེད་ཁོ་རྒྱུ་འདི་ད་ལྟ་གོང་ནས་ཞུས་པ་ནང་བཞིན་དུ་སྔོན་བྱོན་གྱི་སྐྱེས་བུ་དམ་པ་རྣམས་ཀྱི་སྐུ་དྲིན་དྲན་རྒྱུ་དང་ནི་གཅིག་དེ་ནས་གནས་སྐབས་ད་ལྟའི་གནས་སྐབས་མཚོན་ན་རང་རང་སོ་སོ་གི་ཡིག་གཟུགས་འདི་ལ་དོ་སྣང་ཡག་པོ་བྱེད་རྒྱུ། ཡིག་གཟུགས་འདི་ལ་མཐོང་ཆེན་ཡག་པོ་ཟིག་བྱེད་རྒྱུ། ཡི་གེ་ལ་ང་ཚོ་འབྲི་སྟངས་ཡག་པོ་ཟིག་སྦྱང་རྒྱུ། འོ་འདི་ལ་ང་ཚོ་སྐུལ་མ་ཟིག་གི་ཆེད་དུ་ཡིག་གཟུགས་དུས་ཆེན་ཟེར་ཚང་མ་གི་དེ་བརྩི་གོ་ནོ། འོ་ད་དགོས་པ་དུ་མོ་ཟིག་རེད་མོ། དེ་ནས་མ་འོངས་པ་ཡིན་ན་ཡང་མང་པོ་ཟིག་ག་ང་ཚོ་དེ་ནས་ཅིག་ཡིག་གཟུགས་འདིའི་ཅིག་མཛད་པ་འཕྲིན་ལས་ཟེར་གྱི་དེ་རྒྱུན་ཡིན་ནས་ཡིན་དུ་མུ་ནས་མུ་དུ་ཡག་པ་ཟིག་ང་ཚོ་ཅིག་རྒྱུན་བསྐྱངས་ཐུབ་རྒྱུ་ཟིག་འོ་འདིའི་ཕྱོགས་ཚང་མ་གི་འབད་པ་ཡེད་རྒྱུ། དོ་སྣང་ཡེད་རྒྱུ། འདི་མོ་ཟིག་སྟབས་ཀྱིས་འུ་ཅག་ཡིག་གཟུགས་དུས་ཆེན་ཟེར་རྒྱུ་དེ་དུས་ཚིགས་ཟེར་རྒྱུ་དེའི་དགོས་པ་ཟེར་ན་ཆོག་གི། སྙིང་དགོས་དེ་ཚོ་མདོ་མཚམས་བཞིན་ན་འོ་དུ་མོ་ཟིག་རེད་བསམ་རྒྱུ་དུ་མོ་ཟིག་ད། དེ་མིན་འདི་ནི་ང་ཚོ་ཅིག་བོད་མི་རིགས་ཀྱི་སྤྱི་ཁྱབ་ཀྱི་ང་ཚོ་སྐད་དང་ཡི་གེ་ཟེར་རྒྱུ་དེ་གཙོ་བོ་གང་རེད་ཟེར་དུས། བོད་ཀྱི་བླ་སྲོག་ཟེར་རྒྱུ་ན་ཆོག་གི། བོད་མི་རིགས་ཡིན་ན་ཆོག་གི། དེ་བོད་ཁེར་ཟེར་རྒྱུ་མེད་གི། མི་རིགས་གང་དང་གང་ཡིན་ན་ཁེར་གི་མི་རིགས་ཟིག་གི་གཞི་རྩ་ངོ་བོ་དེ་གང་རེད་ཟེར་དུས་སྐད་དང་ཡི་གེ་གཉིས་ཀ་ཡིན་ཟེར། མི་རིགས་གཅིག་གི་ཁེར་གི་ངོ་བོ་གཞི་རྐང་བཟུང་རྐྱེན་ངོ་མ་དེ་སྐད་དང་ཡི་གེ་གཉིས་ཀ། སྐད་དང་ཡི་གེ་ཉམས་ན་མི་རིགས་དེ་ཉམས་གི་འགྱོ་རྒྱུ་ཡིན་པ། འོ་དེ་གསུང་གོ་ནོ་དེ་རེད། དེ་ན་ང་ཚོ་བོད་ད་ལྟ་བུ་མཚོན་ན་བོད་མི་རིགས་ཀྱི་དེ་གི་རིག་གནས་ཀྱི་གཞི་རྩ་ངོ་མ་དེ་སྐད་དང་ཡི་གེ་གཉིས་ཀ་ཡིན་དུས་ནི། དེའི་ནང་གི་དེ་རིང་ལྷག་པར་དུ་ན་འུ་ཅག་ཡི་གེ། ཡི་གེ་གི་ནང་གི་ངོས་ཀྱི་ཡི་གེ་འབྲི་བ་དང་ཀློག་པ་ཟེར་གོ་ནོ་ནང་གི་འབྲི་བ་འདི་ལ་ང་ཚོ་དུས་ཚིགས། འོ་ད་དེ་ལ་ང་ཚོ་དུས་ཆེན་བརྩི་གོ་ནོ། དེ་ལ་བརྟེན་ནས་དེ་སྔོན་བྱོན་སྐྱེས་བུ་དམ་པ་ནས་སྐུ་དྲིན་དྲན་རྒྱུ་དང་ནི། དེ་རིང་ང་ཚོ་བོད་ཀྱི་ཡིག་གཟུགས་དུས་ཆེན་འདི་ལ་བརྟེན་ནས། འོ་དེ་ནས་མ་འོངས་པ་ན་ཡིན་ན་གཞོན་སྐྱེས་མང་པོ་ཟིག་གི་ཡི་གེ་གི་འབྲི་སྟངས་ལ་བརྟེན་འདུག་གྱུར་དང་སློབ་སྦྱོང་དང་ནི་འདིའི་རྒྱུན་འཛིན་ཡག་པོ་ཟིག་ཅིག་ཟླ་བ་ཡར་ངོ་བཞིན་གོང་ནས་གོང་དུ་འཕེལ་རྒྱུ་འོ་ད་ནི། དེ་ནས་རྣམ་པ་ཚང་མ་ལ་ཅིག་ཡིག་གཟུགས་འདི་ལ་དོ་སྣང་ཡག་པོ་ཟིག་དང་མཐོང་གཟིགས་ཡག་པོ་ཟིག་གནང་ནས་ཡིག་གཟུགས་འདི་ལ་དོ་སྣང་རེ་ཡག་པོ་བྱེད་རྒྱུ་འདི་ལ་རྣམ་པ་ཚང་མ་ལ་དེ་ནས་འབོད་སྐུལ་བྱེད་རྒྱུ་འོ་དེ་མོ་ཟིག་ད་མཇུག་མཐར་རྣམ་པ་ཚང་མ་གི་དེ་ནས་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཟེར་རྒྱུ་འོ་དེ་མོ་ཟིག།